དེ་ཡང་ད་དབྱར་གནས་ཀྱི་ད་སྐོར་དང་འབྲེལ་བ་ཡོད་པའི་གི་གནད་འགག་རུ་ཁ་ཤས་ཅིག་ད་མང་ཆ་ཚང་ད་ཞུ་ཐུབ་མ་རེད་ནས་ཅིག་གནད་འགག་རུ་ཁ་ཤས་ཅིག་ཞུ་ན་ཡག་པོ་མེད་འགྲོ་བསམ་དྲན། ད་དེའི་ནང་ལ་དང་པོ་དེ། སྤྱིར་བཏང་གི་དབྱར་ལ་ཡང་སྔ་ཕྱི་གཉིས་འདུག་བ། དབྱར་སྔ་མ་དང་དབྱར་ཕྱི་མ་ཟེར་ཡ་ཅིག་གི་འདི་ཅིག་གི་དབྱེ་བ་རུ་གཉིས་ཕྱེ་ཡ་ཡོད་རེད། ད་དབྱར་སྔ་མ་ལ་གནས་པ་ཡིན་ན་འདྲ། དབྱར་ཕྱི་མ་ལ་གནས་པ་ཡིན་ན་འདྲ། ག་རེ་ཡིན་ན་ཡང་ཟླ་བ་གསུམ་ལ་ཡ་བསྡད་དགོས་ཡ་འདྲ་པོ་ཅིག་དེ་འདྲ་ཅིག་འདུལ་བའི་ནང་ལོགས་ལ་ཡ་གསུངས་ཡོད་པ་ཡིན། ཡིན་ན་ཡང་དེང་སང་བོད་ཀྱི་དགོན་པ་མང་ཆེ་ནང་ལོགས་ལ་ཡ། དབྱར་གནས་དེ་ཟླ་བ་གཅིག་དང་ཕྱེད་ཀ་མ་གཏོགས་པའི་གི་ཟླ་བ་གསུམ་ལ་ཡང་གནང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཟླ་བ་གཅིག་དང་ཕྱེད་ཀ་མ་གཏོགས་དབྱར་གནས་ཅིག་བསྡད་མི་དགོས་ཡ། དེ་འདྲའི་གི་ཅིག་འདུལ་བའི་གི་ཁུངས་འདྲ་པོ་དང་། ཨ་ནི་འདུལ་བའི་ནང་ལོགས་ལ་ཡ་དེ་འགྲིག་གི་རེད་གསུང་ཡ་རེད་པ། དེ་འདྲའི་གི་ལུང་འདྲ་པོ་དེ་འདྲ་ཡོད་རེད་པས་ལབ་པ་ཡིན་ན། སྤྱིར་བཏང་ང་ཚོས་དབྱར་གནས་ཀྱི་ཆོ་ག་བྱེད་པའི་སྐབས་ལ་ཡ། ག་དུས་ཡིན་ན་ཡང་དབྱར་ཟླ་བ་གསུམ་དུ་གནས་ཡ་ཅིག་གི་ཁས་ལེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་། ད་ཅིག་བར་ཆད་ཀྱི་རྐྱེན་དབང་འདྲ་པོ་དེ་འདྲ་བྱུང་བྱས། དབྱར་ཟླ་བ་གསུམ་དུ་གནས་མི་ཐུབ་པ་དེ་འདྲའི་གི་གནས་སྟངས་བྱུང་པ་ཡིན་པ་ཡིན་ན། ཡང་དམིགས་བསལ་ཡོད་པ་ཡིན་པ་རེད། ཡང་ཅིག་ཡིན་གཅིག་མིན་གཅིག་ཟླ་བ་གསུམ་དུ་བསྡད་མི་དགོས་ཡ་དེ་འདྲའི་གི་དམིགས་བསལ་ཡོད་པ་ཡིན་པ་རེད། དེ་ཡང་ང་རང་ཚོའི་ད་བོད་ཀྱི་ཐམས་ཅད་ཡོན་གནས་ཀྱི་ཅིག་ཕྱག་ལེན་གང་ག་ལོ་གཙོ་བོ་འདུལ་བ་མདོ་རྩ་བ་ལ་ཡང་ཁུངས་གཏུགས་གནང་གི་ཡོད་རེད་པ། ད་འདུལ་བ་མདོ་རྩ་བའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དབྱར་གནས་པ་ལ་ཡང་ཁས་ལེན་ཟིན་པའི་རྗེས་ལ་ཡང་གལ་སྲིད་ཡང་ས་ཆ་གཞན་དག་ནས་དགེ་སློང་འཐབ་ཀྲོལ་ཅན་ཟེར་བ་མ་རེད་པས། ད་ཅིག་དགེ་སློང་འཁྲུག་པ་ཚ་པོ་རྙོག་དྲ་སློང་མཁན་དེ་འདྲའི་གི་ཨ་ནི་མི་དེ་འདྲས་ཡོང་གི་ཡོད་པའི་ས་གནས་དེ་ལ་ཡོད་པའི་དགེ་སློང་དེ་ཚོས་ཧ་གོ་སོང་ན། ཨ་ནི་གསོ་སྦྱོང་གཉིས་སམ་གསུམ་བྱས། གསོ་སྦྱོང་གཉིས་སམ་གསུམ་བྱས་ཚར་བ་བྱས་ནས། ཨ་ནི་དེའི་རྗེས་ལ་ཡང་དགག་དབྱེ་བྱས་ན་འགྲིག་གི་རེད་གསུང་ཡ་ཅིག་དེ་འདྲ་ཅིག་གི་ཚིག་ཅིག་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་སློབ་དཔོན་ཆོས་ཀྱི་བཤེས་གཉེན་ཟེར་ཡ་རྒྱ་གར་གྱི་སློབ་དཔོན་ཆོས་ཀྱི་བཤེས་གཉེན་ཟེར་ཡ་དེ་གིས་ད་ལྟ་འདུལ་བ་མདོ་རྩ་བའི་གི་རྒྱ་ཆེར་འགྲེལ་ད་སྐད་གྲགས་ཆེན་པོ་ཞིག་མཛད་ཡོད་རེད་པ། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དབྱར་གནས་པ་ཁས་ལེན་ཚར་ནས་ཨ་ནི་གསོ་སྦྱོང་གཉིས་སམ་གསུམ་བྱས་ཚར་བའི་རྗེས་ལ་ཡ། ཉ་ཤི་གང་རུང་གཅིག་ལ་ཟེར་དུས་ཙང་ནས་ཡང་ན་ཚེས་པ་16་ཡང་ན་གནམ་གང་འདྲ་པོ་དེ་འདྲ་གཅིག་གི་ཉ་ཤི་གང་རུང་གཅིག་གི་ཉིན་མོ་ལ་ཡ། དགག་དབྱེ་བྱས་པ་ཡིན་པ་ཡིན་ན་འགྲིག་གི་རེད། ག་རེ་ཟེར་ན། དབྱར་ཟླ་བ་གསུམ་གྱི་ཕྱེད་ཀ་གནས་པའམ། དབྱར་ཟླ་གསུམ་དེ་གི་ད་དུམ་བུར་གཉིས་ནས་ག་ས་དབྱར་ཟླ་གསུམ་གྱི་ཕྱེད་ཀ་ལ་གནས་པའམ། ཡང་ན་གསུམ་ཆ་གཉིས་ལ་གནས་པ་ཡིན་དུས་ཙང་ནས། ད་དེའི་བར་དུ་ལ་ཡ་རྐྱེན་དབང་བར་ཆད་རུ་བྱུང་བྱས་ཨ་ནི་མུ་མཐུད་ནས་ཅིག་དབྱར་གནས་ལ་བསྡད་མ་ཐུབ་པ་དེ་འདྲས་ཀྱི་གནས་སྟངས་བྱུང་པ་ཡིན་པ་ཡིན་ན་ཡང་ཨ་ནི་དེ་ཙམ་ཞིག་གིས་ཀྱང་ཨ་ནི་དབྱར་གནས་པའི་གི་ཕན་ཡོན་ཐོབ་ཀྱི་རེད་གསུངས། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། མདོ་རྩ་རང་འགྲེལ་དང་ཊཱི་ཀ་གཉིས་ཀའི་ནང་ལོགས་ལ་ཡ་ཕྱེད་བྱས་པ། ཕྱེད་ཀ་ཙམ་བྱས་པ་གིས་ཨ་ནི་དེ་ལས་ཀ་དེ་བྱས་པ་རེད་བྱས་བྱས་འཇིག་རྟེན་ལ་ཡ་གྲགས་པ་རེད། ཕལ་ཆེར་བྱས་པ་ཙམ་གྱིས་ཨ་ནི་བྱས་པ་རེད་བྱས་བྱས་འཕགས་པ་ལ་གྲགས་པ་ཡིན་དུས་ཙང་ནས་ཨ་ནི་ད་ག་འདྲ་དབྱར་གནས་དེ་ཆ་ཚང་བ་ཅིག་བསྡད་མ་ཐུབ་པ་ཡིན་ན་ཡང་དབྱར་གནས་ཕྱེད་ཀའམ། ད་གསུམ་ཆ་གཅིག་ཙམ་ཅིག་ཏུ་གསུམ་ཆ་གཅིག་གམ་ད་ག་འདྲ་དེ་འདྲ་ཅིག་བསྡད་ཐུབ་པ་ཡིན་དུས་ཙང་ནས་དེ་གི་གོ་ཆོད་ཀྱི་ཡོད་རེད། འགྲིག་གི་ཡོད་རེད་གསུངས། ད་ག་ནང་བཞིན་ང་རང་ཚོ་བོད་ཀྱི་ཅིག་ད་འདུལ་འགྲེལ་སྐད་གྲགས་ཆེ་ཤོས་ཅིག་མཚོ་སྣ་བའི་ཊཱི་ཀ་དེ་རེད། ད་ག་ནང་བཞིན་གྱི་འདུལ་འགྲེལ་རིན་ཆེན་ཕྲེང་བ་ཆགས་བསྡད་ཡོད་རེད། རྒྱལ་བ་དགེ་འདུན་གྲུབ་པའི་གི་འདུལ་འགྲེལ་རིན་ཆེན་ཕྲེང་བ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོའི་རྗེ་བརྒྱད་པའི་གི་མཛད་པའི་འདུལ་འགྲེལ་ཉི་མའི་དཀྱིལ་འཁོར་དེ་ཚོའི་ནང་ལོགས་ལ་ཡང་ད་དེ་འདྲ་བ་ཞིག་གསུངས་ཡོད་རེད། ག་རེ་ཟེར་ན་ད་དབྱར་གནས་ལ་ཡང་བསྡད་བསྡད་པའི་སྐབས་ལ་ཡང་ཨ་ནི་མཚམས་མཚམས་ཅིག་མི་ཅིག་རྙོག་དྲ་སློང་མཁན་ར་བ་དེ་འདྲ་དང་ཅིག་མི་འཁྲུག་པ་རྒྱག་མཁན་དེ་འདྲས། དབྱར་གནས་བཞིན་པའི་སྐབས་ལ་ཡང་དེ་འདྲའི་མི་དེ་འདྲའི་ཡོང་ཡག་གི་ཉེན་ཁ་ཡོད་པ་དང་། ཡང་དབྱར་གནས་ལ་བསྡད་པའི་རིང་ལ་ཡང་ཅིག་ཞལ་ལག་མཆོད་ཡག་ལ་དཀའ་ངལ་འཕྲད་པ་དང་། སྨན་དེ་འདྲའི་ཡང་མཁོ་ཆས་ཡོད་པའི་སྨན་དེ་འདྲའི་མཆོད་ཡག་ལ་དཀའ་ངལ་འཕྲད་པ་དང་། དེ་འདྲའི་གི་ཡང་ དཀའ་ངལ་རུ་བྱུང་སོང་ན། དེ་ནས་མུ་མཐུད་ནས་དབྱར་མ་གནས་པ་ཡིན། མུ་མཐུད་ནས་དབྱར་མ་གནས་པ་བྱས། ཨ་ནི་ད་ཅིག་ཁོ་རང་དབྱར་གནས་དེ་ཅིག་ཕྱེད་ཀ་འདྲ་པོ་ཞིག་མ་གཏོགས་དེ་ཕྱེད་ཀ་མ་གཏོགས་མ་ཚར་བ་ཡིན་པ་ཡིན་ན་ཡང་འགྲིག་གི་ཡོད་རེད། ཉ་ཤི་གང་རུང་ཅིག་ལ་ཡ་ཕར་དགག་དབྱེ་བྱས་བཞག་འགྲིག་གི་རེད་ཟེར། ད་ཡིན་པ་ཡིན་ན་ཡང་གནད་འགག་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། གོང་ལ་ཡང་ངས་ཞུས་པ་དེ་ཚང་མ་ལོག་ཁོ་རང་རྐྱེན་འདྲ་པོ་ཅིག་བྱུང་པ་ཡིན་པ་ཡིན་ན། དེ་འདྲའི་གི་དཀའ་ངལ་འདྲ་པོ་ཅིག་འཕྲད་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་དེ་འདྲའི་གི་དམིགས་བསལ་གྱི་དགག་དབྱེ་བྱས་ཆོག་གི་དེ་འདྲའི་གི་གནས་ཚུལ་ཅིག་ཡོད་རེད་མ་གཏོགས། གཞན་དེ་འདྲའི་གི་དཀའ་ངལ་དམིགས་བསལ་མེད་པ་བྱས། ཡིན་ན་ཡང་ལུགས་སྲོལ་འདྲ་པོ་བྱས་བྱས། ཨ་ནི་ཆོ་ག་བྱེད་པའི་སྐབས་ལ་ཡ་དབྱར་ཟླ་བ་གསུམ་དུ་གནས་པ་ཁས་ལེན། ཡིན་ན་ཡང་དོན་དངོས་པོའི་ཐོག་ལ་ཡ་ཟླ་བ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་མི་བསྡད་ཡག་གི་དེ་འདྲའི་གི་ལུགས་སྲོལ་འདྲ་པོ་ཅིག་ད་ང་རང་ཚོ་དེ་ལྟར་ཡོད་བསྡད་པ་རེད་པ། དེ་རེད། ད་དེ་འདྲ་བའི་གི་ལུགས་སྲོལ་དེ་ལ་ཡ་འདུལ་བའི་གི་ཁུངས་ཡོད་རེད་དང་ཡོད་མ་རེད་ཟེར་ལབ་ཡིན་པ་ཡིན་ན། ད་དེ་ཁུངས་ཡོད་རེད་ཟེར་ལབ་ཐུབ་ཡ་དེ་དཀའ་ལས་ཁག་པོ་ཅིག་ཡིན་ས་རེད་བསམ་དྲན་གྱི་འདུག་གང་ལྟར་ཡང་ང་རང་གིས་ཁུངས་ཡོད་པ་འདྲ་བོ་ཅིག་གང་མཇལ་མ་སོང་། དེ་འདྲ་ཡིན་དུས་ཙང་ནས། དེ་ལ་བལྟས་པ་ཡིན་ན་ང་ཚོས་ག་རེ་ཧ་གོ་བ་རེད་ཟེར་ན། དེ་འདྲ་བའི་གི་ཅིག་རྐྱེན་ངན་པ་དེ་འདྲས་དང་ཡང་ཅིག་འཇིགས་པ་འདྲ་པོ་དེ་འདྲས་མ་བྱུང་བ་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་དབྱར་ཟླ་བ་གསུམ་དུ་གནས་དགོས་ཡ་ཅིག་དབྱར་ཟླ་བ་གསུམ་དུ་གནས་ནས་དགག་དབྱེ་བྱེད་ཡ་མ་གཏོགས་པའི་གི། ཨ་ནི་དེའི་བར་དུ་དེ་ནས་དབྱར་ཟླ་བ་གསུམ་ལ་ཡ། དེའི་བར་དུ་དེ་ནས་ཡང་ཅིག་ག་རེ་ཞུ་དགོས་རེད། ཟླ་བ་གཅིག་དང་ཕྱེད་ཀ་བསྡད་བྱས་ཕར་གྲོལ་འགྲོ་ཡ་དེ་འདྲ་ཅིག་ག་རེ་ཞུ་དགོས་རེད། མེད་པ་ཡིན་པ། སྤྱིར་བཏང་གི་གནས་སྟངས་བྱས་པ་ཡིན་ན། དམིགས་བསལ་གྱི་དེ་འདྲའི་དཀའ་ངལ་མ་བྱུང་། སྤྱིར་བཏང་བྱས་པ་ཡིན་ན་ཟླ་བ་གསུམ་ནི་ཡིན་གཅིག་མིན་གཅིག་བསྡད་དགོས་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་སྔོན་མ་ང་ཚོ་རྡོ་རྗེ་གདན་ལ་ཡ་བཀའ་བརྒྱུད་དགུན་ཆོས་ཚོགས་པའི་སྐབས་ལ་ཡ། གཞི་གསུམ་གྱི་བགྲོ་གླེང་ཅིག་བྱས་པ་རེད། དེ་དུས་ཙང་ནས་དབྱར་ཟླ་བ་གསུམ་དུ་གནས་དགོས་པ་དེ་ཨ་ནི་འདུལ་བ་དང་མཐུན་པོ་འདུག་བྱས་བྱས། ཨ་ནི་ཚང་མས་ཀྱིས་དེ་འདྲའི་གི་དཔེ་དགོངས་འཆར་གནང་བྱས་ནས། དེ་ནས་བཟུང་སྟེ་དགོན་པ་མང་པོ་ཅིག་གིས་དབྱར་ཟླ་བ་གསུམ་ལ་ཡང་གནས་ཡག་གི་ཕྱག་ལེན་བསྟར་གནང་ཡིན་པ་རེད། ད་ངས་བསམ་ན་འདི་དངོས་གནས་དྲང་གནས་ཅིག་ཁ་བཤད་ལག་ལེན་དུ་འཁེལ་བ་འདྲ་པོ་ཅིག་དང་། བསྟན་པའི་རྩ་བ་གཞི་གསུམ་ལ་ཡང་ནན་ཏན་གནང་བའི་མཛད་ཚུལ་ཅིག་ཡིན་པ་ཡིན་དུས་ཙང་ནས་ཅིག་རྗེས་སུ་ཡི་རང་ཞུ་འོས་པ་ཅིག་དང་བསྔགས་བརྗོད་ཞུ་འོས་པ་ཅིག་རེད་བསམ་དྲན་གྱི་འདུག་མ་འོངས་པ་ལ་ཡང་དགོན་པ་གཞན་དག་ཚོ་ཡིན་པ་ཡིན་ན་ཡང་མཛད་སྟབས་བདེ་པོ་ཡོད་པ་ཡིན་ན། རེད་པ། དཀའ་ངལ་ཞེ་དྲག་མེད་པ་ཡིན་ན། ཡང་ཅིག་དབྱར་ཟླ་བ་གསུམ་དུ་གནས་ཐུབ་ཡ་རེད་པ། དེ་འདྲས་བྱུང་པ་ཡིན་ན་ཡག་པོ་ཡོད་རེད་བསམ་དྲན་འདུག་ད་དེ་ངའི་འཕྲོས་དོན་ཙམ།